ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཕར་ཕྱིན་དྲུག་གི་ནང་ནས་མཐའ་མ་ཤེས་རབ་ཀྱི་ཕར་ཕྱིན་དེའི་སྐོར་ལ་ལུང་ཚན་མདོར་བསྡུས་ཅིག་འགྲོ་ཡ་བྱས། ད་དེ་ཡང་རྒྱལ་སྲས་ལག་ལེན་སོ་བདུན་མ་གི་ནང་ལོགས་ལ། ད་གལ་སྲིད་ཤེས་རབ་ཀྱི་ཕར་ཕྱིན་དེ་མེད་པ་ཡིན་ན། སྦྱིན་པ་ལ་སོགས་པའི་ཕ་རོལ་ཏུ་ཕྱིན་པ་ལྔ་ཡིན་ན་ཡང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཐུབ་ཀྱི་མ་རེད། ཐོབ་མི་ནུས་པ་ཡིན་ཙང་ནི་ད་ཐབས་དང་ལྡན་པ་རྣམས་ཀྱིས། ཐབས་དང་སྦྱིན་པ་ལ་སོགས་པའི་བསམ་གཏན་གྱི་བར་དུ་ཐབས་ལ་བཞག་བྱས་དེ་དང་ལྡན་བྱས་ཨ་ནི་སྦྱིན་པའི་གཏོང་ས་གི་ཡུལ་གཏོང་བ་པོའི་སྦྱིན་པ་གཏོང་བ་པོའི་གང་ཟག་གཏོང་ཡ་རྫས་ཡང་ན་གཏོང་བའི་བྱ་བ། ཨོ་དེ་ཚོ་ཚང་མ་མིང་གིས་བཏགས་པ་ཙམ་མ་གཏོགས་གདགས་གཞི་དེ་དང་དེའི་ངོས་ནས་རང་ངོས་ནས་མེད་པ་འཁོར་གསུམ་མི་དམིགས་པ་ལྟ་བུའི་སྒོ་ནས་ཤེས་རབ་དེ་སྒོམ་དགོས་ཀྱི་ཡོད་རེད། ད་ཤེས་རབ་ཟེར་མཁན་དེ་ཆོས་རྣམས་ཀྱི་ཟབ་མོའི་དེ་ཁོ་ན་ཉིད་ལ་ལྟ་བའི་མིག་ནང་བཞིན་རེད། སྲིད་པའི་རྩ་བ་དེ་ཚོ་དྲུངས་ནས་འབྱིན་པ་རྩ་མེད་བཟོ་བའི་ལམ་རེད། གསུང་རབ་ཀུན་ལས་བསྔགས་པའི་ཡོན་ཏན་དེ། སངས་རྒྱས་ཀྱི་གསུང་རབ། ཨ་ནི་མགོན་པོ་ཀླུ་སྒྲུབ་ཡབ་སྲས་ལ་སོགས་པའི་གི་གསུང་རབ་ཚང་མ་གི་ནང་ནས་ད་ཡོན་ཏན་བརྗོད་ཡག་གི་གཏེར་ནང་བཞིན་གྱི་སངས་རྒྱས་འབྱུང་ཡག་གི་གཏེར་ནང་བཞིན་དེ་ཤེས་རབ་དེ་རེད། མ་ཚད་པའི་གི་གཏི་མུག་གི་མུན་པ་སེལ་བའི་སྒྲོན་མེ་ནང་བཞིན་རེད། བྱས་ཙང་ཤེས་རབ་དེ་དེ་འདྲའི་གལ་ཆེན་པོ་ཡིན་པ་ཤེས་ནས་ཐར་པ་འདོད་པའི་མཁས་པ་ཅིག་ཡིན་ན་ཁྱེད་རང་ཡིན་གཅིག་མིན་གཅིག་ལམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་འབད་པ་ཆེན་པོའི་སྒོ་ནས་ངེས་པར་དུ་སློབ་སྦྱོང་བྱས་ཉམས་ལེན་བྱེད་དགོས་རེད་གསུང་གི་འདུག་ད་དེ་ལ་ཡང་ཤེས་རབ་དེ་ལ་ཡང་དོན་དམ་སྟོང་པའི་ཤེས་རབ། ཀུན་རྫོབ་སྟོང་པའི་ཤེས་རབ། སེམས་ཅན་གྱི་དོན་བྱ་བའི་ཤེས་རབ་ཟེར་ནས་ཕར་ཕྱིན་རེ་རེ་ལ་གསུམ་གསུམ་ཡོད་པ་ནང་བཞིན་གྱི་ཤེས་རབ་ལ་ཡང་གསུམ་བྱས། དོན་དམ་སྟོང་པའི་ཤེས་རབ་ཟེར་ན་ད་གང་ཟག་ང་ཟེར་མཁན་དང་ངའི་ལག་ངའི་ཕུང་པོ་ཟེར་མཁན་དེ་ཚོ་ཡོད་རེད་བ། དེ་ཚོ་ལ་ཕར་དཔྱད་པ་བྱས་པ་ཡིན་ན་ང་ཚོ་གི་བསམ་པ་ནང་བཞིན་གྱི་ང་ཟེར་མཁན་དེ་ཚུར་དུ་རང་ངོས་ནས་གྲུབ་ཡོད་ཟེར་གི་ང་གཅིག་དང་ངའི་ཕུང་པོ་ལབ་ཡ་དེ་ཡང་ཚུར་དུ་རང་དབང་གིས་གྲུབ་པ་ཅིག་རྩ་ནས་ཡོང་གི་ཡོད་མ་རེད། དེ་མེད་པར་རྟོགས་པའི་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དེ་ཚོ་ལ་དོན་དམ་རྟོགས་པའི་ཤེས་རབ། ད་ཀུན་རྫོབ་རྟོགས་པའི་ཤེས་རབ་ཟེར་མཁན་དེ་ལ་དཔེར་ན་ང་ཚོ་སྒྲ་རིག་པ་དང་གཏན་ཚིགས་རིག་པ་དང་སྙན་ངག་ངེས་སྦྱོར་སྡེབ་སྦྱོར་དང་གསོ་བ་རིག་པ་ལ་སོགས་པ་ཡོད། དེ་ཚོ་གི་ཤེས་པའི་ཤེས་རབ་དེ་ལ་ཨ་ནི་ཀུན་རྫོབ་རྟོགས་པའི་ཤེས་རབ། དེ་མ་ཚད་པའི་ད་དེང་སང་འདྲ་བ་བྱས་ན་རིག་གསར་གྱི་ཚན་རིག་དེ་ཚོ་ཤེས་པའི་ཤེས་རབ་དེ་ཚོ་ཡང་བཞག་ཆོག་གི་རེད་བ། འོ་དེ་བྱས། དེ་ནས་སེམས་ཅན་གྱི་དོན་བྱ་བའི་ཚུལ་ཁྲིམས་ཤེས་རབ་ཟེར་མཁན་དེ་ཁ་སང་སྔོན་མ་ང་ཚོ་གཅིག་པ་འདྲ་བོ་རེད། ཕར་ཕྱིན་དྲུག་ལ་ཉམས་སུ་ལེན་ན་ཉམས་སུ་ལེན་སྟངས་ག་རེ་རེད། སྦྱིན་པ་གཏོང་བའི་ཡུལ་སྦྱིན་པ་གཏོང་བ་པོའི་རྟེན་གྱི་གང་ཟག་སྦྱིན་པ་གཏོང་བའི་བྱ་བ་དེ་ཚོ་ཚང་མ་གཅིག་ལ་གཅིག་བརྟེན་གྱི་ཚུལ་གྱིས་འབྲེལ་བ་བྱས་ནས་ཡོད་རེད་མ་གཏོགས་འབྲེལ་མེད་དོན་གཞན་གྱི་གཏི་མུག་རང་དབང་གིས་གྲུབ་པ་ཅིག་ཡོད་མ་རེད། འོ་དེ་འདྲ་གི་བསམ་པའི་སྒོ་ནས། ཨ་ནི་མདོར་བསྡུས་ན་སེམས་ཅན་གྱི་དོན་བྱེད་དགོས་ཀྱི་ཡོད་ན། མི་གཅིག་གིས་ངས་ཁྱེད་རང་གི་ཆེད་དུ་བྱེད་ཀྱི་ཡིན་ཟེར་བ་ཙམ་མ་ཡིན་པ་བྱས། དེ་བྱེད་ཡག་གི་ཐབས་ལམ་ག་འདྲས་འདུག་ག་འདྲས་བྱེད་དགོས་ཀྱི་འདུག་ཁོ་ལ་གནས་སྐབས་དགོས་མཁོ་ག་རེ་འདུག་ཕུགས་ལ་དགོས་མཁོ་ག་རེ་འདུག་དེ་ཚོ་རྟོགས་པའི་ཤེས་རབ་དེ་སེམས་ཅན་དོན་བྱ་བའི་ཤེས་རབ་ཆགས་ཀྱི་རེད་པ། ཨོ་དེ་འདྲ་ཅིག་བྱས། ཨོ་བྱས་ཙང་ད་ང་ཚོ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་རྒྱུད་ལ་སྐྱེས། ཨ་ནི་དེ་ཡང་རྒྱུད་ལ་སྐྱེས་པ་ཙམ་དུ་མ་ཟད། ཤེས་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་པ་ཡིན་ན། ཨ་ནི་ས་བཅུ་ལམ་ལྔ་རིམ་པ་བཞིན་དུ་བགྲོད་དེ་མཐར། ཨ་ནི་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད་བ། ཨོ་དེ་འདྲ་ཅིག་བྱས། ལགས་སོ། ཐུགས་རྗེ་ཆེ་གནང་།